ལགས་སོ། ད་ད་ལྟ་བོད་མི་མང་སྤྱི་འཐུས་ཚོགས་གཙོའི་གསུང་བཤད་དེ་གསན་གྲུབ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་ནི་བོད་མི་མང་སྤྱི་འཐུས་ཡོངས་ཀྱི་དབུ་འཛིན་ཡིན་པ་དང་། བོད་མི་མང་སྤྱི་འཐུས་ནི་བོད་མི་ཡོངས་ཀྱི་སྐུ་ཚབ་ཅིག་ཡིན་ཙང་། ད་ད་ལྟ་ཁོང་གི་གསུང་བཤད་ནང་ལ་ཡང་བོད་ནང་གི་གནས་སྟངས་འགྲེལ་བཤད་མང་པོ་ཅིག་བསྐྱོན་མ་ཟད་པས། རྒྱ་ནག་གིས་མུ་མཐུད་དེ་བོད་མི་བཙོན་འཇུག་དང་དྲག་གནོན་བྱས་པའི་གནས་སྟངས་དེ་ཚོ་མུ་མཐུད་གནས་པ་ཡིན་ན། བོད་དང་རྒྱ་ནག་གི་དབར་ལ་མཐུན་ལམ་གྱི་གནས་སྟངས་ཅིག་ཡོང་ཐུབ་མ་རེད་ཟེར་བྱས། འདི་ན་འགྲེལ་བཤད་གནང་སོང་། བྱས་ཙང་ཆུང་ཚེ་ལགས། ད་ད་ལྟ་ཁོ་རང་གོང་དུ་བཀའ་མོལ་གནང་པ་ནང་བཞིན་གྱི་བོད་ནང་གི་གནས་སྟངས་འདི་ཛ་དྲག་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་ནས་མུ་མཐུད་དེ་བོད་མིའི་ཐོག་དྲག་གནོན་བྱས་པ་ཡིན་ན། ད་ལྟ་རྒྱ་ནག་གི་དང་བོད་ཀྱི་དབར་མཐུན་ལམ་ཡོང་ཡ་དེ་ཡོང་མ་སྲིད་པའི་གནས་སྟངས་འདི་ད་ཧ་ལམ་སྤྱིར་བཏང་བོད་མི་མང་ཆེ་བའི་བསམ་ཚུལ་ནང་ད་ག་ཡོང་གི་ཡོད་རེད་དགོངས་གནང་གི་འདུག་ག་རེ་དགོངས་གནང་འདུག་འདི་དངོས་ཡོད་རེད། ད་དུས་ལྟ་བའི་སྒང་ལ་ཡ་ཅིག་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་བོད་པ་ལ་ཡ་ཅིག་ཁ་སོ་བསྙད་བཀོད་ནས་སེམས་གཏིང་ནས་ཡ་ཅིག་ན་ཚ་བཟོས་ནས་ཅིག་ ནོ། ཆུང་ཚེ་ལགས། ད་ལྟ་འདི་ཞུ་དོན་བྱ་རོགས་གནང་། ཏིས་ད་ལྟ་གསུང་དེ་གསལ་པོ་མི་འདུག་བྱས་ཙང་ང་ཚོ་སྔོན་ལ་ཡ་ཨ་ལས་བཀའ་བློན་ཁྲི་པའི་གི་གསུང་བཤད་ཅིག་མར་སྙན་འབུལ་ཞུ་གི་ཡིན། འདི་བར་ལ་ཡ་ཆུང་ཚེ་ལགས་ཀྱི་གསུང་བཤད་དེ་ཏེས་ཁ་ས་བཀའ་མོལ་དེ་གསལ་རུ་ཡོང་པའི་རེ་བ་ཡོད། སྔོན་ལ་བཀའ་བློན་ཁྲི་པའི་གསུང་འཕྲིན་ཅིག་གསན་རོགས་གནང་། འདས་པའི་འབྲེལ་མོལ་ཐེངས་དགུའི་རིང་། ༸གོང་ས་མཆོག་སྐུ་ཚབ་རྣམ་པས་༸གོང་ས་སྐྱབས་མགོན་ཆེན་པོ་སྐུ་སྒེར་དང་ཁོང་གི་ཉེ་འཁོར་དུ་ཡོད་པའི་བོད་མི་ཉུང་ཤས་ཀྱི་གནད་དོན་གང་ཡང་དབུས་གཞུང་དང་འབྲེལ་མོལ་ཞུ་དགོས་མེད་ཅིང་། འབྲེལ་མོལ་གྱི་བརྗོད་གཞི་ནི་བོད་མི་ས་ཡ་དྲུག་གི་བདེ་སྡུག་ཁོ་ན་ཡིན་པ་འགྲེལ་བརྗོད་གསལ་གནས་བྱས་ཡོད་པ་མ་ཟད། འབྲེལ་མོལ་གྱི་ལས་རིམ་གང་གི་ནང་དུའང་༸གོང་ས་མཆོག་གི་སྐུ་སྒེར་གྱི་གནད་དོན་གང་ཡང་གླེང་སློང་ཉན་བཤད་ཚིག་གཅིག་ཞུས་མྱོང་མེད་ཅེས་ཚིག་ཐག་ཆོད་པོས་དེ་སྔོན་ཡང་གསལ་བརྗོད་བྱས་ཡོད་པ་མ་ཟད། གལ་ཆེ་ནད་དཔེར་ད་རེས་བསྐྱར་ལྡབ་བྱེད་ཀྱི་ཡོད། དེར་བརྟེན། རྒྱ་གཞུང་གི་གསལ་བསྒྲགས་ནང་༸གོང་ས་མཆོག་གི་སྐུ་སྒེར་གྱི་གནས་བབ་ལས་བོད་མི་རིགས་ཀྱི་བདེ་སྡུག་གི་གནས་ཚུལ་སྐོར་འབྲེལ་མོལ་བྱེད་ཀྱི་མེད་ལུགས་གསལ་བ་དེ་ནི་བདེན་པ་མིན་པ་དང་འབྲེལ་མེད་ཀྱི་བཀའ་མོལ་ཞིག་རེད། འབྱུང་འགྱུར་ཡང་བོད་ཀྱི་གནད་དོན་ཐག་གཅོད་མ་བྱུང་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་མོལ་རྒྱུན་མཐུད་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཀྱང་། འབྲེལ་མོལ་གྱི་བརྗོད་གཞི་ནི་བོད་མི་ས་ཡ་དྲུག་གི་བདེ་སྡུག་ཁོ་ན་མ་གཏོགས་༸གོང་ས་མཆོག་སྐུ་སྒེར་དང་འབྲེལ་བའི་གནས་ཚུལ་ཚིག་གཅིག་མེད་ཅེས་ནན་བརྗོད་བྱེད་རྒྱུ་ཡིན། ད་གོང་དུ་བཏང་བ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་གསུམ་བཅུའི་དུས་དྲན་ཐེངས་51པའི་སྟེང་གི་ད་གནང་ནོ་གི་གསུང་འཕྲིན་གྱི་ནང་གི་ཚན་པ་ཞིག་རེད། ཡང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་དུ་ད་ད་ལྟའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ད་འཛམ་གླིང་རྒྱལ་ཁབ་སུ་ལ་ཡང་ཅིག་ཆབ་སྲིད་དང་ད་དཔལ་འབྱོར་ལ་སོགས་པ་གི་གནས་ཚུལ་མང་པོ་ཞིག་ཡོད་པའི་རྐྱེན་གྱིས་རྒྱ་ནག་གིས་ད་དེ་གི་ཕྱོགས་ནས་ཀྱང་ཡང་རྒྱ་ནག་གི་བཤད་སྟངས་ལ་སྐྱོན་བརྗོད་བྱས་ཡོད་པ་རེད། ད་རུང་ད་ཕྱི་ལོ་2008གི་ཟླ་བ་3པ་གི་ཚེས་10ཐམ་པ་ནས་ད་བོད་ནང་དུ་ཛ་དྲག་གི་གནས་ཚུལ་གསར་པ་ཞིག་བྱུང་བ་ནས་ད་ལྟའི་བར་དུ་བཟང་ཕྱོགས་ཀྱི་འགྱུར་བ་ངེས་ཅན་ཞིག་མ་བྱུང་བ་དེ་ལ་བློ་འཚབ་ཆེན་པོ་ཞིག་ཡོད་པའི་སྟབས་ཀྱིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་དུ་གྲགས་མེད་ཀྱི་དོན་མེད་ཀྱི་དྲག་གནོན་དང་ད་རུང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་གི་ཡོད། དྲང་བདེན་གྱི་ཁྲིམས་བཤེར་མེད་པར་སྲོག་གི་ཉེས་ཆད་དང་ད་ཡུན་རིང་པོར་བཀག་ཉར་བཙོན་འཇུག་བྱས་པ་སོགས་མི་སྤྱོད་ལས་འདས་པའི་ཁྲིམས་འགལ་གྱི་བྱ་བ་རྣམས་འཕྲལ་དུ་མཚམས་འཇོག་ཐོག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གཙོས་བྱས་པའི་ཉེས་མེད་ཀྱི་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ནན་མོ་དང་། གཞིས་བྱེས་བོད་མི་རྣམས་ལ་ཡང་སྟབས་དང་བསྟུན་ནས་གཟབ་བརྟན་ལྷིང་གནང་རྒྱུའི་རེ་སྐུལ་བྱས་ཡོད་པ་རེད། ད་ནང་བཞིན་བཀའ་བློན་ཁྲི་པ་མཆོག་གི་གསུང་བཤད་ཀྱི་ནང་ལ་ཡང་དགོས་འདུན་གསར་པ་གཉིས་འདོན་པའི་ཆེད་དུ་སྤྱི་ཟླ་དང་པོའི་ཚེས་30དང་31 31ཉི་མ་གཉིས་རིང་གར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་པེ་ཅིང་དུ་བསྐྱོད་ནས་རྒྱ་ནག་གཞུང་གི་ལས་སྣེ་རྣམ་པ་དང་མཉམ་དུ་གྲོས་མོལ་ཐེངས་དགུ་པ་གནང་པའི་སྐབས་སུ་༸གོང་ས་མཆོག་གི་བཀའ་དགོངས་ལྟར་རེ་འདུན་དོན་ཚན་གཉིས་བཏོན་ཡོད་པའི་ནང་ནས་དང་པོ་དེ་ནི་བོད་ནང་གི་དངོས་ཡོད་བདེན་དོན་ཇི་ཡིན་ས་གནས་ས་ཐོག་ཏུ་ཕྱོགས་གཉིས་ཀས་མཉམ་རུབ་ཀྱིས་ཞིབ་འཇུག་ནན་པོ་ཞིག་དགོས་རྒྱུ་དང་། རེ་འདུན་གཉིས་པ་དེ་ནི་སྤྱི་ལོ་2008གི་སྤྱི་ཟླ་3པའི་ཚེས་པ་10ནས་བཟུང་བོད་ས་ཡོངས་རྫོགས་ཀྱི་ནང་ཞི་རྒོལ་བྱུང་བ་དེ་དག་༸གོང་ས་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱིས་སྐུལ་སློང་བྱས་ཡོད་ཚུལ་ཉེས་འཛུགས་བྱེད་ཀྱི་ཡོད་པ་དེ་ཚོའི་ཐད་ལ་དངོས་དོན་ཡིན་མིན་གྱི་རྟོག་ཞིབ་བྱེད་དགོས་ལུགས་སོགས་ཀྱི་དགོས་འདུན་དོན་ཚན་གཉིས་བཏོན་ཡོད་ཞེས་གསུང་བཤད་དེའི་ནང་ཡང་གསལ་སྟོན་གནང་འདུག། རེད། ད་ཆུང་ཚེ་རིང་ད་ལྟ་ང་རང་ཚོས་ཡང་བསྐྱར་དུ་དེ་ནས་ད་སྒྲ་ཡག་པོ་ཅིག་ཆགས་ཡོད་གི་རེད་བ་ཡོད། ཆུང་ཚེ་རིང་ད་ཅི་དེ་པ་སངས་སྐྱིད་ལགས་ཀྱི་དྲི་བ་དེ་གི་ལན་དེ་མུ་མཐུད་དུ་གསུང་རོགས་གནང་། ངས་དེ་གསལ་པོ་རང་གོ་མ་སོང་། ཡང་བསྐྱར་ཅིག་གསུང་རོགས་གནང་། ད་ཅི་ད་དྲི་བ་དང་སྤྱི་འཐུས་ཀྱི་ཚོགས་གཙོའི་གསུང་བཤད་དེ་ནི་ད་བོད་མི་ཡོངས་རྫོགས་ཀྱི་བསམ་འདུན་དང་མཚུངས་པ་ཞིག་ཆགས་དགོས་ཀྱི་ཡོད་ཙང་། ལགས་ལགས་ལགས། འདི་སྐོར་ལ། འདི་ད་གིན་གོང་དུ་ཞུས་པ་ནང་བཞིན། ཨ་ནི་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་བོད་མི་ལ་ཡ་གཅིག་གི་འཁྲུག་རྐྱེན་ལ། ཨ་ནི་རྒྱ་བོད་མི་རིགས་གཉིས་བར་ལ་ཡ་མཐུན་པ་དེ་མི་མཐུན་པ་བཟོས། བྱས་ནས་ཀྱི་རྙོག་དྲ་ཆ་ཚང་འདི་རྒྱ་ནག་གཞུང་རང་གིས་བཟོ་གི་འདུག་བསམ་གྱི་འདུག་ཆ་བཞག་པ་ཡིན་ན། ཀྱི་བོད་པ་ཚོ་ཆོས་ལ་ཡ་དད་མོས་ཆེན་པོ་རེད། དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ད་སོ་སོའི་སྲོག་ནང་བཞིན་བརྩིས་བསྡད་མཁན་ཅིག་རེད། དེ་རེད། དེ་ལས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ལས་ཅིག་བོད་མིའི་ཆོས་དད་རང་དབང་དང་ལྷག་པར་དུ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་མི་འདོད་བཞིན་དུ་བཙན་དབང་ཐོག་ནས་ཨ་ནི་དགག་པ་རྒྱག་བཅུག་གི་ཡོད་པ། ད་ག་ནང་བཞིན་ཅིག་དཔེར་ན་ཁ་སང་གསུམ་པའི་10འི་ཉིན་མོ་དེ་ལ་ཡ་ད་སྔོན་མ་ནས་ཀྱི་བོད་པ་ཁྲི་ཕྲག་མང་པོ་བསད་ནས། ཨ་ནི་བོད་པ་ཚོས་ཅིག་ད་དེའི་ཉིན་མོ་ལ་ཡ་སོ་སོའི་ལྷག་བསམ་མཚོན་ཆེད་ལ་ཡ་མཆོད་མཇལ་ཞུས་མཆོད་འབུལ་གནང་བྱས་ཀྱི་དུས་ཚོད་ཞེ་པོ་གལ་ཆེན་པོ་རེད། དེ་ལས་ཆེད་དུ་མངགས་ནས་ལྷ་སའི་གཙུག་ལག་ཁང་ལ་སོགས་པའི་གི་མཆོད་འབུལ་ཞུ་ཡུལ་དེ་གའི་ཨ་ནི་སྒོ་བརྒྱབ། ད་ག་ནང་བཞིན་དེའི་གོང་གི་དུས་ཚོད་ནས་ཀྱི་གསུམ་བཅུའི་དུས་དྲན་མ་ཟིན་གོང་ནས་དམ་དྲག་ཤུགས་ཆེན་པོ་བྱས། ཨ་ནི་ཅིག་ནམ་རྒྱུན་ད་ག་བསྡད་དེ་ཉིན་མི་དེ་ཚོ་ཡིན་ནའི་ལས་ཅིག་འདུ་འཛོམས་མ་ཆོག་པ་ལ་སོགས་པའི་གི་ཅིག་གནས་སྐོར་འཁྲུག་ལོང་བྱས། ད་ག་ནང་བཞིན་ཅིག་ཆབ་སྲིད་བཙོན་ཟུར་དེ་ཚོའི་ཆེད་དུ་ཡང་ཡང་ཅིག་འདུ་ཚོགས་རུ་བརྒྱབ་ནས་གནས་ཅིག་བཀོད། ད་ག་ནང་བཞིན་དྲག་རྡུང་གི་ལས་འགུལ་དེ་རྒྱ་ནག་ཡོངས་ལ་ཡ་ཅིག་སྤྱིར་བཏང་བྱས་ན་ཅིག་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ལ་གཟིགས་ཀྱི་ཡོད། དེ་ལས་བོད་ནང་སླེབས་པ་དང་ལམ་སང་ཡང་ཅིག་ཁ་བྲལ་རིང་ལུགས་པ་ཅིག་བྱས་ཟིན་ནས་དེ་གནས་ཚུལ་ཅིག་ལ་གྱུར་ནས་བོད་མང་པོ་ཅིག་བཙོན་ཁང་ལ་བཅུག་བྱས་ནས་ད་ཆེད་མངགས་ཁོ་རང་བོད་པའི་ནང་ལ་ཡ་ཅིག་འཁོན་འཛིན་ལ་ཨ་ནི་མ་འདོད་པའི་གི་ཚོར་བ་ཤུགས་ཆེན་པོ་བཟོས་ནས་ཅིག་མཐུན་སྒྲིལ་མེད་པའི་གི་གནས་ཚུལ་ཡོང་ཡ་ལ་ཐབས་ཤེས་ད་སྒོ་ཀུན་ནས་ཁོ་རང་ཚོས་བྱེད་ཀྱི་ཡོད་པ་བཟོ་ཞིག་འདུག་རེད། ལགས་སོ། ནས་ཆུང་ས་ཡིན་ལ་ད་ལྟ་ང་ཚོས་བསྟན་བཞིན་པ་འདི་ནི་ད་བཞུགས་སྒར་རྡ་རམ་ས་ལ་རུ་ད་གསུམ་བཅུའི་དུས་དྲན་གྱི་སྲུང་བརྩི་གི་ཉིན་མོ་དེ་ལ་ཅིག་བོད་པ་མང་པོ་ཅིག་གིས་རྔམ་སྟོན་ཁྲོམ་སྐོར་བྱ་གི་ཡོད་པ་དང་། དེ་བཞིན་དུ་ད་བོད་ཀྱི་ད་སྔོན་གཤེགས་དཔའ་བོ་དཔའ་མོ་རྣམས་ལ་ཅིག་རྗེས་དྲན་གྱི་རྡོ་རིང་ཞིག་ད་དབུ་འབྱེད་བྱས་པའི་རྣམ་པ་དེ་རེད། ད་ང་རང་ཚོ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ད་ག་དུས་ཡིན་ན་ར་ད་བཞུགས་སྒར་རྡ་རམ་ས་ལར་ད་རྒྱལ་བ་རིན་པོ་ཆེ་དང་དེ་བཞིན་དུ་བཀའ་བློན་ཁྲི་པ་དེ་བཞིན་དུ་སྤྱི་འཐུས་ཚོགས་གཙོ་གི་གསུང་བཤད་གནང་གི་ཡོད་པ་དང་། ཡང་བཙན་བྱོལ་གྱི་སྤྱི་ཚོགས་ནང་དུ་གནས་པའི་བོད་པ་ད་ཚང་མ་གི་སོ་སོའི་ས་གནས་སུ་ཡང་ཅིག་རྔམ་སྟོན་ངོ་རྒོལ་ལ་སོགས་པ་གི་ལས་འགུལ་ད་རྒྱ་ཆེན་པོ་མང་པོ་ཅིག་སྤེལ་བཞིན་པ་རེད། ཡིན་ན་ར་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ད་བོད་པ་གི་ད་བོད་པ་བོད་གི་ཕྲུ་གུ་གཞོན་སྐྱེས་དེ་ཚོ་ཅིག་ད་གསུམ་བཅུའི་དུས་དྲན་ད་ལོ་51གི་སྔོན་ལ་དོན་དག་ག་རེ་བྱུང་བ་རེད་ལབ་ཡ། དེ་ཚོ་ཕྱོགས་ནས་ཅིག་གཞོན་སྐྱེས་ཚང་མ་ཅིག་གསལ་བོ་ཅིག་ཆགས་ཀྱི་ཡོད་ན། དེ་གི་གཞོན་སྐྱེས་ཚང་མ་ལ་ལོ་51གི་སྔོན་ལ་བོད་ནང་དུ་ག་རེ་བྱུང་བ་དེ་ཅིག་གསལ་བོ་བྱ་ཡའི་ཆེད་དུ་ད་བཙན་བྱོལ་སྤྱི་ཚོགས་ཀྱིས་ག་རེ་ཟིག་ད་ཅིག་བྱ་གི་ཡོད་རེད། ག་རེ་ཟིག་བྱ་དགོས་ཀྱི་འདུག་ད་གཙོ་བོ་སྐབས་དེ་དང་དུས་དེ་གི་ལོ་རྒྱུས་སློབ་སྦྱོང་གནང་ཡ་རེད། ཨ་ནི་སྐབས་དེ་དང་དུས་དེ་གི་ལོ་རྒྱུས་ཀྱི་དཔང་པོའི་མི་སྣ་ཡི་ད་ལྟ་དཔེར་ན་ང་རང་ཚོ་བཙན་བྱོལ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་གི་མང་པོ་འདི་སྐུ་འཚོ་བཞུགས་ཡོད་རེད། ཨ་ནི་དེ་ཚོའི་གི་གསུང་བཤད་ཉན་ཡ་དང་། དེ་དང་འབྲེལ་ཡོད་ཀྱི་གློག་བརྙན་དང་པར་རིས་མང་པོ་ཡོད་རེད། དེ་ཚོ་གཟིགས་གནང་ཡ་འདི་གལ་ཆེན་པོ་རེད་གསུངས་འདུག་ག་རེ་གསུངས་འདི་ལ་ཡ་དོན་སྙིང་ཡོད་པ་ཞེ་དྲག་ཡོད་རེད། དཔེ་ཆ་བཞག་ན་49ལོ་ལ་རྒྱ་ནག་གཞུང་གིས་བོད་ལ་ཡ་བཙན་འཛུལ་བྱེད་ཡག་གི་གསལ་བསྒྲགས་བྱེད་པའི་སྐབས་ལ་བོད་དེ་རྦད་དེ་ནུས་པ་ཆ་ཚང་ཡོད་བསྡད་པའི་གི་རང་བཙན་གྱི་རྒྱལ་ཁབ་ཅིག་རེད། ཨ་ནི་བོད་ལ་ཡ་གི་བཙན་འཛུལ་དྲག་པོའི་བཙན་འཛུལ་བྱས་ནས་གི་བཙན་དབང་ཐོག་ནས་གྲོས་མཐུན་དོན་ཚན་17ཞིག་བཞག་བཅུག་པ་རེད། གྲོས་མཐུན་འདིའི་འོག་ལ་ཡ་གི་བོད་པ་ཚོས་ཀྱི་གུ་ཡངས་ཐོག་ནས་བསམ་ཤེས་ཀྱི་ཐོག་ནས་མུ་མཐུད་ཀྱི་ཞི་མཐུན་མཉམ་གནས་ཡོང་ཡག་ཆེད་དུ་51ནས་59བར་ལ་ལོ་8ཙམ་རིང་ལ་ཡ་བཟོད་སྒོམ་གནང་ནས་བཞུགས་པ་རེད། དེ་ནས་ལས་རྒྱ་ནག་གཞུང་ཁོ་རང་ཚོས་ཀྱི་བཞག་པའི་གི་གྲོས་མཐུན་དོན་ཚན་17འདི་ཁོ་རང་ཚོས་ཀྱི་བདེ་སྐྱིད་དང་བོད་པའི་ཐོག་ལ་ཡ་ཁེ་ཕན་ཡོད་པ་དེ་གི་ལག་ལེན་བསྟར་ཡོད་མ་རེད། དཔེ་ཆ་བཞག་ན་གྲོས་མཐུན་ནང་ལ་གལ་ཆེ་ཤོས་ཤིག་སྐྱབས་མགོན་རིན་པོ་ཆེའི་སྐུ་དབང་ལ་ཡ་འགྱུར་བ་གཏང་གི་མེད་ཟེར་ཞིག་འཁོད་བསྡད་པ་རེད། དེ་ནས་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་བསྐོ་བཞག་གནང་པའི་སྲིད་ཚབ་ཀླུ་ཁང་པ་དང་བློ་བཟང་བཀྲ་ཤིས་གཉིས་བཙན་དབང་ཐོག་ནས་གནས་དབྱུང་བཏང་བཅུག་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་བོད་ནང་ལ་ཡ་སྤྱི་ཚོགས་ལེགས་བཅོས་ཀྱི་བོད་མི་མང་བདེ་སྐྱིད་ཀྱི་ཆེད་དུ་ལེགས་བཅོས་ཕྱག་ལས་མང་པོ་ཞིག་གནང་བ་དེ་ཚོ་ལ་ཡ་འགོག་རྐྱེན་བཟོས། ཨ་ནི་མདོ་སྟོད་སྨད་དེ་ཚོ་ལ་ཡ་ཅིག་དམངས་གཙོའི་བཅོས་བསྒྱུར་ཟེར་ཅིག་འགོ་བཙུགས་ནས་དགོན་པ་གཏོར། ཨ་ནི་བླ་མ་ད་ག་ནང་བཞིན་མི་དྲག་དེ་ཚོ་བཙོན་འཇུག་བྱས། ཨ་ནི་དེ་འདྲ་བྱས་ནས་ཀྱི་གདུག་རྩུབ་ཀྱི་ལས་ཀ་མང་པོ་ཞིག་བྱས། ཨ་ནི་དབུས་གཙང་ཁུལ་ལ་ཡ་ཀྱི་བོད་གཞུང་དང་པཎ་ཆེན་རིན་པོ་ཆེ་བླ་བྲང་བར་དུ་ལ་ཡ་ཅིག་དཀྲུག་ཤིང་བྱས། དེ་འདྲ་བྱས་ནས་རྙོག་དྲ་མང་པོ་ཞིག་བསླངས་ནས་ བོད་པའི་སེམས་ནང་ལ་ཡ་ད་ད་ལྟ་བཟོ་གི་ཡོད་པ་ནང་བཞིན་ན་ཚ་ཞེ་པོ་གཏིང་རིང་པོ་བཟོས་ཡོད་རེད། ཨ་ནི་ལྷག་པར་དུ་59ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་དམག་སྒར་ལ་ཡ་གཟིགས་མོ་ལ་ཡ་གདན་འདྲེན་ཞུས་པ་ཡིན་ཟེར་ལབ། གཟིགས་མོ་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་གི་དོགས་པ་སྐྱེ་དགོས་ཡ་ལ་ཡ་ཅིག་སྐུ་སྲུང་དམག་མི་ཁྲིད་ཆོག་མ་ཡོང་། སྐུ་སྲུང་དམག་མི་ཁྲིད་ཀྱི་ནས་གཉིས་ཙམ་ཞིག་ལ་ཁྲིད་ཆོག་མ་ཡོང་། ཨ་ནི་སྐུ་སྲུང་དམག་མི་གཉིས་དེ་ལས་མཚོན་ཆ་ཁྲིད་ཆོག་མ་ཡོང་ཟེར་ཡ་རོ། ཨ་ནི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡག་གི་དེ་དུས་ཀྱི་ཞལ་བཞེས་གནང་བ་དེ་འདྲ་ཅི་ཡང་མ་རེད། རྒྱ་ནག་ཚགས་པར་ནང་ལ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཡ་ཆིབས་བསྒྱུར་གནང་ཡ་གཏན་འཁེལ་བ་རེད་ཟེར་བ་དེ་འདྲ་བཀོད་ནས་བོད་པའི་སེམས་ནང་ལ་ཡ་དོགས་པ་དང་རྣམ་རྟོག་ཞེ་པོ་ཞིག་སྤྲོས་ནས། ཨ་ནི་མཐའ་མ་གི་བོད་པའི་སེམས་ནང་ལ་རྒྱུན་རིང་པོ་ནས་བསགས་པའི་ན་ཚ་དེ་གི་དུས་གཅིག་ཏུ་ལངས་ནས། རེད། དོགས་པ་དེ་དང་མཉམ་དུ་དུས་གཅིག་ལངས་ནས་ཨ་ནི་གསུམ་པའི་10གི་རང་དབང་སྒེར་ལངས་ཀྱི་གནས་ཚུལ་དེ་བྱུང་བ་རེད།